བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ང་ཨ་ནི་ནེ་ཐར་ལེན་སི་གི་ཨ་ནི་ས་ཁུལ་The Hague ལབ་ས་ཆ་དེ་ལ་ཡོད། ས་ཆ་དེ་མཚོན་པ་ཡིན་པ་ཡིན་ན་ཡང་འཛམ་གླིང་ཉེས་ཅན་གྱི་ཁྲིམས་ར་དང་དེ་འདྲས་ཀྱི་འཛམ་གླིང་གི་ཁྲིམས་ར་མང་པོ་ཅིག་ཡོད་ས་གི་ལྟེ་གནས་ཅིག་ག་ཆགས་བསྡད་ཀྱི་ཡོད་རེད། དེ་ལས་ས་ཆ་དེ་དམིགས་བསལ་གྱི་ཞི་བདེ་དང་དྲང་བདེན་ལ་ཨ་ནི་རྒྱབ་སྐྱོར་བྱེད་ས་དང་ཞི་བདེ་དང་དྲང་བདེན་ལ་ནུས་པ་ཡོད་ས་གི་ཨ་ནི་ས་ཆ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་བཞིན་པ་རེད། ས་ཆ་དེ་ལ་ཨ་ནི་སྤྱི་ཟླ་7པའི་ཚེས་8ནས་ཚེས་12བར་དུ་ལ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁྲིམས་གཏུག་བྱེད་ཡ་གི་དེ་འདྲའི་གི་ཨ་ནི་ཁྲིམས་ར་ཅིག་འཛམ་གླིང་མི་སེར་ཁྲིམས་ཁང་ངོས་ནས་ཨ་ནི་གོ་སྒྲིག་ཞུས་རེད། ཨ་ནི་ང་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་དེ་ལ་ཨ་ནི་སྐད་སྒྱུར་དང་ཨ་ནི་དེ་འདྲས་བྱས་བྱས་ཨ་ནི་ཁོང་ཚོ་ལ་རོགས་པ་རོགས་བྱས། བྱས་ཙང་ང་ཚོ་དེ་རིང་འདི་གི་གནས་ཚུལ་འདི་སྒང་ལ་ཨ་ནི་ཏོག་ཙམ་བཤད་ན་བསམ་སོང་། ང་ཚོ་དེ་རིང་འདི་དམིགས་སུ་ཨ་ནི་སྐུ་མགྲོན་ད་ལྟ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཕེབས་ཡོད་རེད། ཨ་ནི་ཁོ་རང་མཉམ་དུ་དམིགས་བསལ་གྱི་ཁྲིམས་ཁང་གི་འགྲོ་ལུགས་དང་དེ་ཚོ་མང་པོ་ཅིག་སྒང་ལ་བཀའ་མོལ་ལྷོད་ལྷོད་བྱས་ནས་ཞུ་གི་ཡིན། སྲིད་འཛིན་ཞི་ཅིན་ཕིང་ཁྲིམས་གཏུག་བྱས་འདི་གི་ཅིག་གནད་འགག་འདྲ་བོ་ཅིག་གཙོ་བོ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། བོད་ནང་ལོགས་ལ་སྡུག་སྦྱོང་མནར་གཅོད་བཏང་བཞིན་པའི་གི་གནད་དོན་གཅིག་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཝི་གུར་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་ཚོ་གི་ཐང་ལ་ཁོང་ཚོ་གི་དོན་ཚན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ཨ་ནི་ཐའེ་ཝན་གྱི་ལ་དྲག་པོའི་འཇིགས་སྐུལ་བྱེད་ཡ་དང་དེ་ཚོ་གི་དོན་ཚན་གསུམ་གྱི་སྒང་ནས་ང་ཚོ་གི་ཉེས་འཛུགས་མ་འདྲ་བ་12ཅིག་དེ་འདྲས་ཅིག་བྱས་ཡོད་རེད། ཨ་ནི་ཁ་སང་ཁྲིམས་དཔོན་རྣམ་པའི་གི་ཨ་ནི་མཇུག་སྡོམ་གྱི་འདི་ནང་ལ་ཨ་ནི་ང་ཚོ་བོད་པ་དང་འབྲེལ་བའི་གི་ཐོག་ནས་དོན་ཚན་གསུམ་ཅིག་ཨ་ནི་ཁོ་རང་ཚོ་གི་ཁྱབ་བསྒྲགས་གནང་ཡོད་རེད། དཔང་པོ་ཚོ་གི་ཨ་ནི་བདེན་དཔང་སྤྲད་ཐུབ་པའི་ཐོག་ནས་ཨ་ནི་ནག་ཉེས་ཚོ་ངོས་ལེན་བྱེད་ཡ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དོན་ཚན་དང་པོ་འདྲ་བོ་ཞིག་ཡིན་པ་ཡིན་ན་གི་སློབ་མ་ས་ཡ་1ཙམ་ཅིག་ཨ་ནི་རྒྱ་ནག་གི་གཏན་འཇགས་སློབ་གྲྭ་ནང་བསྡད་ཡ་ད་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གི་གནས་སྟངས་དང་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད། དེ་དང་ཆ་མཚོན་པའི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་གཙོ་བོ་སློབ་གྲྭ་དང་དགོན་སྡེ་ཁག་གི་ནང་གཏོར་བཅོམ་ག་འདྲ་བཏང་གི་ཡོད་མེད། དེ་ཚོའི་སྒང་ལ་ང་ཚོ་གི་གནད་དོན་གཅིག་བསྙོན་འཛུགས་བྱས་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཕེབས་ཡོད་རེད། ཨ་ནི་དྲ་ཐོག་ནས་ཨ་ནི་ཉི་མ་ལྷ་མོ་ལགས་དང་ཨ་ནི་དོན་གྲུབ་དབང་ཆེན་ལགས་མཉམ་ཞུགས་གནང་ཡོད་རེད། ཨ་ནི་ད་ལྟ་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཁོ་རང་ཡང་འདི་ག་མཉམ་ཞུགས་གནང་ཡོད་རེད། འོ་དེ་འདྲའི་འདྲ་བོ་ཞིག་ཡིན་དུས་ང་ཚོ་གི་བོད་ནང་གི་ཆབ་སྲིད་བཙོན་པ་དང་ཨ་ནི་ད་ལྟའི་གི་རྒྱ་ནག་གི་སྡུག་སྦྱོང་མནར་གཅོད་འོག་ལ་ཡོད་བཞིན་པའི་གི་ཆབ་སྲིད་བཙོན་པ་དང་དེ་ཚོ་གི་གནས་སྟངས་ཀྱི་སྒང་ལ་ང་ཚོ་གི་སྐྱོན་འཛུགས་དང་ཐེར་འདོན་ཅིག་བྱས་ཡོད་རེད། གསུམ་པ་དེ་ཨ་ནི་ད་ང་ཚོ་ཅིག་མི་སེར་དཀྱུས་མ་བོད་ནང་གི་བོད་མི་དཀྱུས་མ་ཚོ་གི་ཨ་ནི་དཀའ་ངལ་དང་སྡུག་བསྔལ་དེ་ཚོའི་སྒང་ལ་ང་ཚོ་གི་སྐྱོན་འཛུགས་གསུམ་དེ་ཨ་ནི་ཁ་སང་ཁྲིམས་དཔོན་གྱི་རྩ་ནས་ཨ་ནི་རྒྱ་ནག་གི་བོད་ནང་ལོགས་ལ་ཨ་ནི་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པའི་གི་གནད་དོན་ཚང་མ་ཨ་ནི་བདེན་པ་ར་སྤྲོད་གནང་བྱས། རྒྱལ་སྤྱི་གི་ཉེས་ཅན་ཁྲིམས་ཡིན་ན་འགྲིག་གི་འདུག་ཁྲིམས་ག་འདྲ་འདྲ་བོ་ཞིག་བྱུང་ན་དེ་གི་གཞི་རྩ་བརྟན་པོ་ཅིག་ལ་ཆགས་ཡོད་རེད། དེ་ལས་ཨ་ནི་ཁ་སང་གི་ཁྲིམས་དཔོན་གསུམ་གྱི་ངོས་ནས་ཨ་ནི་རྒྱ་ནག་གི་ནག་ཉེས་བསགས་ཀྱི་ཡོད་པ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་མི་གཞུང་གི་ངོས་ནས་ངོས་འཛིན་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ད་ལྟ་ཁོ་རང་ཚོ་གི་ཨ་ནི་ཁྱབ་བསྒྲགས་དེ་གནང་སོང་། ཨ་ནི་ཁྲིམས་དཔོན་གསུམ་དེ་ངོ་སྤྲོད་ཅིག་ཞུས་ན་ངས་ཕྱོགས་གཅིག་ནས་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཁྲིམས་དཔོན་མཐོ་ཤོས་དེ་འདྲ་བོ་ཞིག་ཞུ་བ་ཡིན་ན། དམིགས་བསལ་གྱི་ཨོ་བྷ་མ་སྲིད་འཛིན་ཡིན་པའི་སྐབས་ཨ་རི་གི་ཉེས་ཅན་ཁྲིམས་ཀྱི་ཨ་ནི་ཁྲིམས་དཔོན་འདྲ་བོ་ཞིག་གནང་འདུག་ཨ་ནི་ཁོ་རང་ཡིན་ན་ལོ་མང་པོ་ཅིག་ལ་ཁྲིམས་དཔོན་གནང་བའི་གི་ཉམས་མྱོང་འདུག་ཨ་ནི་ད་གཉིས་པ་དེ་ད་ལྟ་ཛེག་ལགས་དེ་ཁོ་རང་འདྲ་བོ་ཞིག་ན་སའུཐ་ཨ་ཧྥི་རི་ཀ་གི་ཁྲིམས་དཔོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཨ་ཧྥི་རི་ཀ་གི་རང་དབང་འཐབ་རྩོད་པ་དང་དབུ་ཁྲིད་ནེལ་སོན་མན་ཌེ་ལ་ཁོ་རང་གི་ཨ་ནི་ཅིག་ཁྲིམས་དཔོན་ལ་བསྐོ་རྒྱུ་གི་དེ་འདྲས་ཀྱི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ད་ལྟ་ཤྲི་ལང་ཀ་གི་ཨ་ནི་ཁྲིམས་དཔོན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མོ་རང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་མི་ཚེ་གང་ཙམ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཉེས་ཅན་དེ་འདྲས་ཀྱི་ཁྲིམས་མང་པོ་ཅིག་སྒང་ལ་ཨ་ནི་ལས་ཀ་བྱེད་ཡ་དང་ཨ་ནི་དམིགས་བསལ་གྱི་ཤྲི་ལང་ཀ་གི་དམག་འཁྲུག་དེ་འདྲའི་སྐབས་ཀྱི་ཨ་ནི་ཁྲིམས་དཔོན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁྲིམས་ཀྱི་བརྒྱུད་རིམ་འདི་ད་ལྟ་ང་ཚོ་བོད་པ་གི་ཁྲིམས་རྩོད་པ་དེ་ད་ལྟ་ལི་མ་ལབ་ཡ་ཅིག་ད་ལྟ་ཨོ་སི་ཀྲི་ལི་ཡ་གི་ཁྲིམས་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁྲིམས་ཀྱི་ ང་ཚོ་བོད་པ་གི་ཊིམ་གི་ཁ་གཏད་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཌེ་ནི་ལ་ཆགས་བསྡད་ཀྱི་ཡོད་རེད། ཌེ་ནི་དེ་ང་ཚོ་གི་བོད་པའི་ཕྱོགས་ལ་ཨ་ནི་ཁ་གཏད་ཀྱི་ཕྱོགས་ནས་ཨ་ནི་ལངས་བྱས་ཨ་ནི་རྩོད་པ་རྒྱག་མཁན་དེ་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་ང་ཚོ་བོད་པ་མང་པོ་ཅིག་མཉམ་ཞུགས་གནང་ཡོད་རེད། མགོ་ལོག་འཇིགས་མེད་ལགས་དེ་ཕེབས་ཡོད་རེད། བསྟན་པ་དར་རྒྱས་ལགས་དེ་ཕེབས་ཡོད་རེད། ཁོ་རང་གཉིས་རོ་ཡིན་ན་བོད་ཀྱི་ཆབ་སྲིད་བཙོན་པའི་གི་བདེན་དཔང་གནང་རང་གི་ཆེད་དུ་དེ་ཕེབས་ཡོད་རེད། ཨ་ནི་དོན་གྲུབ་དབང་ཆེན་ལགས་དང་ཉི་མ་ལྷ་མོ་ལགས་ཁོ་རང་གཉིས་དྲ་ཐོག་ནས་ཨ་ནི་མཉམ་ཞུགས་གནང་ཡོད་རེད། ཨ་ནི་ད་ཆེད་ལས་པའི་གི་གསུང་བཤད་གནང་མཁན་ནང་ལོགས་ལ་གཙོ་བོ་ནི་དབུ་དཀར་ཚང་སྐལ་རྡོར་ལགས་ཕེབས་ཡོད་རེད། གཡུ་སྒྲོན་ཚེ་རིང་ལགས་ཕེབས་ཡོད་རེད། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་ཡོད་རེད། ཤར་གླིང་ཟླ་སྒྲོན་ལགས་ཕེབས་ཡོད་རེད། དེ་ལ་སྐད་སྒྱུར་དང་དེ་འདྲའི་རོགས་པ་བྱས་ཆེད་དུ་ལ་རྒྱ་གར་ནས་བསམ་འཕེལ་ལགས་བྱས། ཨ་ནི་ཨ་རི་ནས་ཐོས་བསམ་བྱས། ཨ་ནི་ཨིང་ལན་ནས་ཨ་ནི་ང་བྱས་བྱས་ང་ཚོ་གསུམ་བྱས་བྱས་ཨ་ནི་ང་ཚོ་གི་ད་ཁྲིམས་ཀྱི་བརྒྱུད་རིམ་ཚང་མ་གི་ཐོག་ལ་ང་ཚོ་བོད་པ་མི་ཉུང་བ་ཅིག་དེ་འདྲས་ཞིག་མཉམ་ཞུགས་གནང་ཡོད་རེད། ཁྲིམས་ཀྱི་འགྲོ་སྟངས་དང་ད་དེ་ཚོ་གི་གནད་དོན་གཞན་པ་ཚོ་སྒང་ལ་ང་ཚོ་དེ་སུའུ་ཙི་ལན་ལ་གནས་བཞུགས་གནང་མཁན་མགོ་ལོག་འཇིགས་མེད་ལགས་ལ་དེ་གི་སྐོར་ལ་ཞིབ་ཕྲ་ཅིག་ང་ཚོ་གི་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། དེ་ནས་ད་ལྟ་ང་འདི་ནེ་དར་ལན་ཌི་གི་ན་གྲོང་ཁྱེར་ཟིག་ན་ཡོད། དེ་ནས་ད་ལྟ་ད་རྣམ་པ་ཚོ་གསན་བཞིན་པ་རེད། འདི་ནས་འཛམ་གླིང་སྤྱི་དམངས་ཁྲིམས་ཁང་གི་ད་འདི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གཟའ་འཁོར་གཅིག་གི་རིང་ང་ཚོས་ད་ཁྲིམས་གཏུག་བྱས་འདུག་དེ་ནས་གནས་རིམ་འདིའི་སྟེང་ང་ཚོ་ཡོངས་ཚོགས་འདུ་འདིའི་སྟེང་ཡོང་བསྡད་ཡོད། ཚེས་10་ཐམ་པའི་ཉི་མ་དེ་ལ་དངོས་དཔང་བྱས་རེད། དངོས་དཔང་བྱས་ནས་སྐབས་དེ་ལ་ད་ཅིག་བོད་ནང་གི་སློབ་གྲྭ་རེད། དེ་ནས་དགོན་སྡེ་གི་གནད་དོན་རེད། ད་དཔེ་མཚོན་འདྲ་བོ་བཞག་གི་བཞག་གི་ང་ཚོས་བདེན་དཔང་ར་སྤྲོད་བྱས་ཡིན། དེ་ནས་གཙོ་བོ་2008་དང་2009། 2012་བར་གྱི་ང་རང་ང་མནར་གཅོད་བཏང་འདི་དང་ང་རང་གི་འཛིན་བཟུང་འདུག་བརྒྱུད་རིམ་གྱི་སྟེང་ནས་ང་ཚོ་ཅིག་བདེན་པ་ར་སྤྲོད་བྱས་དེ་བྱས་ཏེ་ད་ཅིག་ཁྲིམས་རྩོད་པ་ཞི་ཅིན་ཕིང་གི་ཕྱོགས་ཀྱི་ཁྲིམས་རྩོད་པ་དེ་ཚོས་ར་ཅིག་དྲི་བ་དྲིས་ལན་འདྲ་དེ་འདྲ་བྱས། ད་ང་ཚོའི་ངོས་ནས་དེ་ལ་ལན་བརྒྱབ། ད་དེ་མོ་བྱས་ནས་འགྲོ་བ་ཟེར། དེ་ནས་ང་ཚོའི་ཁྲིམས་རྩོད་པ་གི་ར་དེ་ལ་དྲི་བ་དྲིས་ལན་བྱས། ད་ཅིག་དེ་ནས་ཁྲིམས་དཔོན་དེ་ཚོས་ར་2008་གི་ལོ་གི་ད་ཅིག་གནད་དོན་འདི་ཚོ་ཁྲིད་ཞི་ཅིན་ཕིང་ན་གི་ཅིག་འབྲེལ་བ་ཡོད་མ་རེད་ཟེར་འདི་འདྲའི་དྲི་བ་ཡོང་གི་འདུག་ད་ལྟ་དེའི་སྟེང་ལ་ཅིག་ང་ཚོས་ད་འབྲེལ་བ་ཡོད་ནོ་བརྟག་ནས་ཅིག་སྐད་ཆ་འདྲ་བཤད་དེ་ཅིག་ནས་ད་ཕལ་ཆེར་དེའི་སྟེང་ནས་ཡག་པོ་ནི་བྱུང་སོང་བསམ་བསམ་མཐོང་སོང་། དེ་ནས་དེ་ཅིག་ང་རང་ང་ཡིན་ན་མནར་གཅོད་ཀྱི་བརྒྱུད་རིམ་གྱི་སྟེང་ནས་ད་ཅིག་བདེན་དཔང་གི་སྟེང་ནས་ཅིག་ལྕག་གི་ཁབ་རྒྱག་ཡིན་ན་ར་རེད། དེའི་མནར་གཅོད་གཏོང་སྟངས་ཀྱི་པར་རིས་ཡིན་ན་ར་རེད། དེ་གི་དངོས་དཔང་འདྲ་བོ་ཟེར་དགོས་ན་ར་ད་ར་སྤྲོད་འདྲ་ཡག་པོ་བྱུང་སོང་། དེ་ནས་ད་2012་ལོ་ད་ང་རྒྱ་ནག་གཞུང་གི་ད་ཉེན་རྟོག་པ་གི་ད་འདི་དྲིལ་བསྒྲགས་ཤུགས་ཆེན་པོ་དེ་ཁྱབ་བསྒྲགས་བྱས་ནས་མི་གསོད་ལག་དམར་རེད་ཟེར་ཁྱབ་བསྒྲགས་བྱས་ནོ་དེ་ཡང་ཡི་གེ་ར་ཚོ་ཚང་མ་ཡོད་ནོ། ད་དེ་ཚོ་ཚང་མ་དངོས་དཔང་ར་སྤྲོད་ཅིག་ར་སྤྲོད་ད་ཅིག་དཔང་རྟགས་འདྲ་བོ་ཡག་ཤོས་འདྲ་བོ་ངོས་འཛིན་བྱས། ད་ཁོ་ཚང་གི་ད་འཛམ་གླིང་སྤྱི་དམངས་ཁྲིམས་ཁང་གི་དྲ་རྒྱའི་སྟེང་ར་བཞག་བཞག་ཁོ་བོ་དེ་ཡིན་རྣམ་པ་ཚོས་བལྟས་ན་ད་ན་ར་འདུག་འོ་དེ་འདྲ་ཟིག་རེད། དེ་ནས་ད་དེ་འདྲ་བྱས་ནས་ང་ཚོ་དེ་ཉི་མ་དེ་ཐ་རེད། དེ་ནས་ད་ང་ཚོ་ཅིག་དཔེ་མཚོན་ན་ད་ཅིག་དགོན་སྡེ་གི་ནང་ནས་ད་གྲྭ་རྒྱུན་འདྲ་རེད། དེ་ནས་དགོན་སྡེ་གི་རིག་གཞུང་རྩ་མེད་གོ་ནོ་ད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་ཟེར་གོ་ནོ་དེ་ད་ལག་བསྟར་བྱེད་གོ་ནོ་གཙོ་བོ། དེ་ནས་ད་ཅིག་ས་ཁུལ་ཞིག་གི་ད་ཅིག་སློབ་གྲྭ་ད་དེ་ཚོ་ཚང་མ་བཀག་སྡོམ་བྱས། ད་ཅིག་ང་ཚོ་སློབ་གསོ་གི་དགོན་སྡེ་དང་ད་དགོན་པ་དང་དེ་ནས་སློབ་གྲྭ་གཉིས་ཆ་གི་ད་མི་རིགས་རྩ་མེད་གི་ཡེད་ནོ་གནད་དོན་དེ་གཙོ་བོ་དམིགས་ཀྱིས་བསལ་ད་དེ་ཀན་ལྷོ་ཁུལ་གི་ད་ཁུལ་གཙོ་ཧུ་མོ་པོ་ང་ཚོ་དེ་ནས་དཔེ་མཚོན་འདྲ་བོ་བཞག་ནས་ང་ཚོ་ཁོ་རང་གི་པར་འདྲ་དེ་ཚང་མ་སྤྲད་ཡིན། དེ་ནས་ད་ཅིག་ཁོང་ཚོ་ཡིན་ན་ང་ཚོ་སྐད་ཆ་གང་རེད་བཤད་འདུག་ཟེར་ན། ད་ང་ཚོ་ཅིག་མེ་མདའ་བརྒྱབ་ནས་ད་མི་གསོད་ཁྲག་སྦྱོར་མང་པོ་ཟིག་བྱེད་དགོས་ན་ང་ཚོ་ར་ཧང་སང་སང་བྱེད་གི་རེད། དེ་ནས་མེ་མདའ་གི་སྒྲ་ར་གོ་རྒྱུ་ན་ཁྲག་ར་བཞུར་རྒྱུ་ཡོད་ནི་རེད། དེ་གི་སྐད་སྒྲ་རྒྱག་གི་རེད། དེ་བྱས་ན་ཡིན་ན་ད་ང་ཚོ་གསོད་སྟངས་དེ་ང་ཚོ་མི་རིགས་རྩ་མེད་ཡེད་སྟངས་དེ་དེ་འདྲ་མ་རེད། མེ་མདའ་གི་སྒྲ་རྒྱག་གི་ཡོད་ནི་མ་རེད། ཁྲག་བཞུར་རྒྱུ་ཡོད་ནི་མ་རེད། གདུག་རྩུབ་ད་ད་ཅིག་ཉེན་ཚབས་ད་དཔེ་ཆེན་པོ་རེད་ཟེར། ང་ཚོ་རྩ་མེད་ཡེད་གོ་ནི་མི་རིགས་ཟིག་ཧྲིལ་བོ་རྩ་མེད་ཡེད་གོ་ནི་དེ་འདྲའི་གི་གནད་དོན་ཟིག་རེད་ཟེར། འོ་ང་ཚོ་མར་འཇོག་ས་འདྲ་བོ་ཟེར་གོ་ན་མཇུག་སྡོམ་འདྲ་བོ་དེའི་སྟེང་མར་བབས་ནས་དེའི་སྐད་ཆ་ད་ཅིག་ཁྲིམས་བདེན་དཔང་འདྲ་བོ་ར་སྤྲོད་འདྲ་བོ་ཅིག་བྱེད་ཐུབ་སོང་བསམ་བསམ་འདྲ་བོ་ཅིག་མཐོང་སོང་། དེ་འདྲའི་བྱས་ནས་ད་དེ་ནས་ད་ཚེས་པ་10་ཐམ་པའི་ཉི་མ་དེར་ཉི་མ་ལྷ་མོ་ང་གཉིས་བྱས་རེད། དགུ་གི་ཉི་མ་དེ་ཕྱིར་ར་མ་ལྷག་མ་དེ་ཚེས་པ་9་གི་ཉི་མ་དོན་གྲུབ་དབང་ཆེན་གྱི་སྙན་གྱི་སྟེང་ནས་གན་བྱས་ནས་ད་དེ་བདེན་དཔང་ཁུངས་སྐྱེལ་བྱས་སོང་། འོ་དེ་འདྲ་ཟིག་གི་སྟེང་ནས་ད་ཁར་སང་ད་མཇུག་སྡོམ་ད་ང་ན་འབྲུག་ཐར་གི་ད་ཕལ་ཆེར་འདི་དང་གསལ་བཤད་བྱས་སོང་། ང་དེ་དེའི་སྒང་ནས་ས་འོ་དམིགས་བསལ་གི་བཤད་དགོས་རྐྱེན་མེད་གི་འདུག་ད་ཁྲིམས་དཔོན་དེ་ཚོས་ར་ང་ཚོ་ངོས་ལེན་གནང་ནོ་ཚད་མཐོན་པོ་རང་གནང་སོང་། དེ་ནས་ད་འདི་ཁེར་སྒེར་ར་ཐུག་ན་ར་གི་ཁྱེད་རང་ཚོ་བདེན་དཔང་ར་དེ་ཚོ་ཚང་མ་ ཡ་ར་སྤྲོད་བྱས་ནོ་ང་ཚོ་ཨ་གི་དེ་མ་བྱས་རང་བྱས་འགྲོ་རེད་ཟེར། ང་ཚོ་འདི་སྒེར་གི་ཐུག་ན་ར་དཔེ་ཡག་པོ་ཅིག་འབྲུག་ཐར་ང་གཉིས་ཧ་ལས་པ་འདང་སོ་ཡིན་ན་ར་ཁྲིམས་རྩོད་པའི་ངོས་ནས་ཡིན་ན་ར་རེད། ཁྲིམས་དཔོན་རྣམ་པ་གི་ངོས་ནས་ཡིན་ན་ར་རེད། ད་དེ་ཚོ་ཕྱོགས་གང་གི་ཕྱོགས་གཏོགས་ང་ཚོ་ཕྱོགས་གཏོགས་མ་ཡིན་པ་སོ་ཡིན་ན་ར་རེད། ད་ཅིག་དགའ་དགའ་སྤྲོ་སྤྲོ་འགྲོ་བྱས་ནས་ང་ཚོ་དེ་ཁྲིམས་ར་འདི་དེ་འདྲ་བྱས་ནས་མཇུག་སྡོམ་རྒྱག་ཡོད་ཅིག་ད་གང་ལྟར་གྲུབ་འབྲས་ང་ཚོ་ད་ཐེ་ཝན་ཤོར་སོང་ཟེར་གོ། ཐེ་ཝན་ད་དུང་ག་མེད་ན་རྒྱུ་མེད། ཨུ་གུར་དང་བོད་པ་གཉིས་ཁྲིམས་ཀྱི་ནུས་པ་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད། ཁོ་རང་ཁྲིམས་ཁང་ཀ་རོ་ཁོ་རང་གི་ཆ་རྐྱེན་དུ་མི་ཟིག་མ་འཛོལ་མ་ང་ཚོ་ཐོབ་ཡ་དེ་ཚང་མ་ཐོབ་སོང་ཟེར་དགོས་ན་ར། ད་གཙོ་བོ་དེ་རེད། དེ་ནས་དེ་མ་འོངས་པ་ན་ང་ཚོ་ཡང་འདི་སྟེང་ནས་མུ་མཐུད་ནས་ལས་ཀ་ཅིག་འགྲོ་ཐུབ་པ་ཡིན་ན་ཡང་ང་ཚོ་ཁྲིམས་ཀྱི་རྨང་གཞི་བརྟན་པོ་ཟིག་འཇོག་ཐུབ་བོ་ནོ། དེ་འདྲའི་གི་སྟེང་ནས་ང་རང་ཡིན་ན་སྤོབས་པ་ཡོད། དེ་ནས་དེ་གི་ད་ཐེངས་འབྲེལ་ཡོད་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ད་ལྷག་དོན་དུ་ད་འབྲུག་ཐར་ཡིན་ན་རེད། ཁི་འདི་ནས་དུས་ཚོད་མང་བོ་ཟིག་བསྐྱལ། དེ་ནས་ད་ང་གཉིས་འདྲ་ཟིག་ན་ནང་ན་ཟིག་གི་འདི་ད་ང་ཅིག་རྫ་འགྲོ་དེ་དཀའ་ལས་རུ་མང་ཟིག་བརྒྱབ་ཡིན། ད་འདི་ཁྲིམས་ར་འདི་ཁྲིམས་ད་འདི་ཁྲིམས་གཏུག་འདི་དང་དཔང་མི་ཡེད་རྒྱུ་དེ་དང་འབྲུག་ཐར་དང་ང་ཆུ་ཉུ་དཀའ་ལས་དཔེ་མང་བརྒྱབ་ཡིན། ད་ལོ་གཅིག་འགོར་སོང་ནི་རེད། ད་ལོ་གཅིག་འགོར་ནས་ད་མྱི་ཤུ་བརྗེ་བོ་བརྒྱབ་སོང་། མྱི་མང་བོ་བརྗེ་བོ་བརྒྱབ་སོང་། མྱི་བརྗེ་བོ་རྒྱག་གི་རྒྱག་གི་རྒྱག་གི་བྱས་འོང་དུས་ད་དེ་མི་ཡང་མི་རེ་རེ་རེ་ད་བརྗེ་བོ་བརྒྱབ། ཡང་འབྲེལ་བ་བྱས། ཡང་མི་རེ་རེ་བརྗེ་བོ་བརྒྱབ་སོང་དུས་ཁ་ཅིག་མི་ཁ་ཤས་ནས་གཟའ་འཁོར་གཅིག་གཉིས་ཟིག་གི་ནང་ནས་བརྗེ་བོ་བརྒྱབ་རྒྱུ་ཞིག་ཟེར། ད་དེ་བྱས་དུས་འབྲེལ་བ་བྱས། ཐུག་གི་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 ད་ཤུགས་འགྲོ་རྒྱག་གི་རྒྱག་གི་ད་མཐའ་མ་དེ་འོ་ད་ཐེངས་འདི་མཉམ་ཞུགས་བྱེད་ཐུབ་སོང་ནི་རེད། དེ་ནས་དངོས་སུ་འབྲུག་ཐར་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་དེ་མཚུངས་ཀྱི་དེ་སུད་སི་ནས་ད་ནི་བདེ་ཆེན་གྱི་མཉམ་གྱི་དེ་དང་ཤུགས་ཧ་ལས་པ་བརྒྱབ་སོང་། འབྲེལ་བ་འགྲོ་བྱེད་རོགས་བྱས་ནས་འབྲུག་ཐར་འགྲོ་ནས་ད་ནི་བདེ་ཆེན་གྱི་ར་ཤུགས་འགྲོ་རྒྱག་རོགས་དཔེ་བྱས་སོང་། ད་ནི་བདེ་ཆེན་ཡིན་ན་རེད། ད་འབྲུག་ཐར་ཡིན་ན་རེད། དེ་འདི་དེ་དང་དེ་ང་ཚོས་ད་དང་གྲུབ་འབྲས་མི་མངོན་པ་དེ་དང་ནང་དུ་རྣམ་པ་ཚོས་ཐུགས་རྗེ་དང་རྣམ་པ་ཚོའི་རྒྱབ་སྐྱོར་ལ་བརྟེན་ནས་ཡོང་དེ་ཡིན། ད་གི་ད་ཚང་མ་བཀའ་དྲིན་ཆེ། མ་འོངས་པ་ན་ཡིན་ན་བྱ་བ་གང་དང་གང་ཡིན་ན་ང་ཚོ་མཉམ་རུབ་ཐོག་ནས་ལས་ཀ་ལས་ན་ད་ཅིག་ནུས་པ་ཐོན་དགོས་བསམ་བསམ་གི་དེ་མོ་གི་ཅིག་ཡིད་ཆེས་དང་གདེང་ཚོད་ཡོད། དེ་ནས་ད་དངོས་གནས་སུ་དང་སུ་ཡིན་ན་ཅིག་དངོས་གནས་ལས་དོན་ཁོ་ན་ལ་གཉེར་རྒྱུ་དེ་ག་ལས་གལ་ཆེན་པོ་རེད། ད་དེ་ནང་བ་དྲུག་བ་ར་ཆབ་སྲིད་ཟ་བཟོ་ར་འགྲོ་དེ་ཁྱེར་མ་འོང་ན་དཔེ་ཡག་པོ་འདུག་བསམ་གི། དེ་ད་ང་རང་གི་འབོད་སྐུལ་དང་རེ་བ་གཉིས་ཀ་ཡིན། ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་སྒང་ལ་མགོ་ལོག་འཇིགས་མེད་ལགས་ཀྱིས་ད་ལྟ་གནས་ཚུལ་ཚང་མ་ཞིབ་ཕྲ་ངོ་སྤྲོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་སྒང་ལ་སོང་བ་ནང་བཞིན་རེད། ད་དེ་རིང་འདྲ་བོ་ཞིག་ན་ཨ་རིའི་ཁྲིམས་འཆར་འདི་ལ་ཨ་ནི་མཚན་རྟགས་བཀོད་བྱས་ང་ཚོ་དགའ་འོས་པའི་གནས་ཚུལ་གཅིག་རེད། ཨ་ནི་གནས་ཚུལ་གཉིས་པ་དེ་ད་ལྟ་ཁྲིམས་ཁང་ད་ག་རང་ནས་བོད་ནང་གི་དཀའ་ངལ་དང་སྡུག་བསྔལ་དང་དེ་ཚོ་ཚང་མ་ང་ཚོ་ངོས་འཛིན་ཅིག་བྱུང་ཡོད་རེད། ཨ་ནི་ཁྲིམས་ཀྱི་ནུས་པ་ལ་མ་བསྟུན་པ། མ་འོངས་པ་རྒྱལ་སྤྱིའི་སྡིངས་ཆ་དང་ཁྲིམས་ཀྱི་ལམ་ཁ་གང་འདྲ་ཞིག་འགྲོ་བ་ཡིན་པ་ན་ཡང་ད་ལྟ་གི་ཧེག་གི་ཨ་ནི་ཞི་ཅིན་ཕིང་ལ་ནག་ཉེས་བཙུགས་ཡ་གི་ཁྲིམས་འདི་གིས་ང་ཚོ་གི་རྨང་གཞི་ཅིག་དང་མ་འོངས་པའི་གི་ལམ་ཁ་རྒྱ་ཆེན་པོ་ཅིག་བཤངས་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་བོད་དོན་དཔྱད་གླེང་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ང་ཚོ་གི་ལས་རིམ་གཞན་པ་ཅིག་དབྱིན་ཇིའི་ཐོག་ལ་བཟོས་བྱས་ཨ་ནི་ད་ལྟ་དྲ་རྒྱ་སྒང་ལ་བཞག་ཚར་ཡིན། ཨ་ནི་ད་ལྟ་གི་གནས་ཚུལ་དེ་བོད་སྐད་ཐོག་ལ་ཡིན། བྱས་ཙང་རྣམ་པ་ཚོ་དབྱིན་ཇི་གི་གཟིགས་འདོད་ཡོད་པ་ཡིན་ན་རེད། བོད་སྐད་གཟིགས་འདོད་ན་དེ་ཚོ་གི་གནས་ཚུལ་ཚང་མ་ཅིག་ང་ཚོ་མཁོ་སྤྲོད་ཞུས་ཡོད། བཀའ་དྲིན་ཆེ།